དེ་རིང་རེས་གཟའ་ལྷག་པ། ཨ་ནི་བོད་ཟླ་12ཀྱི་ཚེས་པ་15། འདི་འདྲ་ཅིག་གི་སྐབས་ལ་ང་རང་གིས་ད་དེ་རིང་བི་ཌི་ཡོ་བཟོ་དགོས་ཡ་འདི་གནད་འགག་ཆེ་ཤོས་དེ་ག་རེ་མཐོང་གི་འདུག་ཟེར་ན། ད་ང་རིང་མིན་གྲོས་ཚོགས་ཐེངས་གཉིས་པ་དེ་ཚོགས་ལ་ཉེ་བསྡད་ཡོད་རེད། འདིའི་འདུག་ག་ལ་ཕྱོགས་བསྐྱོད་སྤྱི་འཐུས་གང་ག་ས་གནས་ས་ཐོག་ལ་གཟིགས་སྐོར་ཕེབས་པ་ཅིག་ངས་གོ་རྟོགས་བྱུང་། ཕེབས་ཡོད་ཕེབས་ད་ཕེབས་བཞིན་པ་རེད། འདིའི་འདུག་གང་ལ་ད་ལ་དྭགས་ལྷོ་བྱང་གཉིས་ལ་ནི་དགུན་ཁའི་གི་སྤྱི་འཐུས་ཕེབས་མཁན་ཅིག་ནི་ད་སྔ་མ་ད་ལྟ་བར་དུ་བྱུང་ཡོད་མ་རེད། ད་ད་ནི་གལ་ཆེ་པོའི་ནང་ན་གལ་ཆེན་པོ། ཨ་ནི་ག་རེ་ཅིག་ཟེར་ན། ཨ་ནི་གྲོས་ཚོགས་སྐབས་16དང་སྐབས་17གྱི་བར་ལ་ད་གནས་ཚུལ་ད་ཕྲན་བུ་ཆགས་པ་རེད། དེ་ཚོའི་ཐོག་ལ་མི་མང་གི་བསམ་ཚུལ་དང་དྲི་བ་དྲིས་ལན་ཡོང་སྲིད་པ་རེད། ལྷག་པར་དུ་བྱང་ཐང་དང་ལ་དྭགས་ལྷོ་བྱང་གཉིས་ཀྱི་དཀའ་ངལ་དེ་ཡང་དགུན་ཁའི་རིང་ལ་ག་རེ་ཡོད་མེད་དེ་རྣམ་པ་ཚོས་ཀྱི་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་ངེས་པར་དུ་ཕེབས་དགོས་ཡ་གལ་ཆེ་གི་འདུག་ཨ་ནི་འོས་བསྡུའི་སྐབས་ལ་ནི་དགུན་ཁ་ཡིན་ན་འདྲ། དབྱར་ཁ་ཡིན་ན་འདྲ་མགོ་སྐོར་ལ་ཕེབས་དགོས་འདུག་ད་འོས་བསྡུ་ཚར་བའི་མཇུག་ལ་ལྟ་རྟོག་བྱེད་ཡ་ལ་ནི་ཨ་ནི་ཕེབས་ཀྱི་མི་འདུག་དེ་འདི་འདུག་གང་ལ་ཅིག་ཁ་ཆེ་ཕ་ལུའི་རྣམ་ཐར་ནང་ལ་ཅིག་བཤད་ཡའོ། རྒྱལ་པོ་ཡོས་ལྟར་ཆགས་ཉལ་བསྡད་ན། མི་དེ་ཁྲག་ལྟར་དུག་ལྟར་མི་ཤེས་སོ། ལུག་རྫི་བྱ་རྐྱང་གཉིད་ལ་མགོ་འཁོར་ན། ལུ་གུ་སྤྱང་ཀི་ཁྱེར་བ་ངོ་དེ་རེད་ཟེར་བྱས་བྱས། འོ་དེ་འདྲའི་མཚམས་མཚམས་དྲན་ཡོང་གི་འདུག་དེ་འདུག་གང་ལ་ངེས་པར་དུ་ཕེབས་དགོས་འདུག་གལ་ཆེ་ཤོས་ད་གྲོས་ཚོགས་ཚུགས་ལ་ཉེ་དེ་རེད། དེ་ཚོ་སྒང་ལ་མི་མང་གིས་ད་བསམ་ཚུལ་རེ་ཡིན་ན་དྲི་བ་ཡོད་ན་དེ་ཚོ་གལ་ཆེན་པོ་མཐོང་གི་འདུག་འདི་འདུག་གང་ལ་ཕྱོགས་བཞུགས་སྤྱི་འཐུས་འདི་ཕལ་ཆེར་ད་ཟླ་བ་གཅིག་ཙམ་མ་གཏོགས་མི་འདུག་ངེས་པར་དུ་ཕེབས་དགོས་ཡ་རེད། མ་ཕེབས་པ་ཡིན་ན་དེ་བློ་ཕམ་ཤིན་ཏུ་ཆེན་པོ་ཡོང་ས་རེད་ཞུ་ཡ་ཡིན།